འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། དབྱིན་ཇི་གི་སྲིད་བློན་འདི་གི་ཆེས་གལ་གནད་ཆེ་ཤོས་ཀྱི་མི་གཅིག་ཨ་ནི་ཅིག་རྩ་དགོངས་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་ད་ལྟ་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལྷག་པར་དུ་སྲིད་གཞུང་ནང་ལོགས་ལ་ཡིན་ན། དེ་དང་འབྲེལ་བའི་གི་རྙོག་གླེང་ཆེན་པོ་འདྲ་ཞིག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་8ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་དབྱིན་ཇིའི་རྒྱལ་ཁབ་ཀྱི་ད་སྲིད་བློན་གྱི་ཧ་ཅང་གི་གལ་གནད་ཆེ་བའི་གི་མི་དེ་འདྲ་ཅིག་རྩ་དགོངས་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་ནས་སྲིད་འཛིན་ཡིན་ན་སྲིད་འཛིན་གྱི་ལས་ཀ་ལས་མཁན་མི་མང་པོ་ཡོད་དུས། དེའི་གི་ཐོག་ལ་ཨ་ནི་གཏམ་སྙན་གྱི་དམིགས་བསལ་གྱི་ད་མི་དེ་འདྲ་ཆི་ཟེར་དགོས་རེད། འགོ་གཙོ་དེ་འདྲ་ཡོད་དེ་ལས་མི་རེད། དེ་བཞིན་གྱི་རྒྱལ་ཁབ་གཞན་པ་ཁ་ཤས་ནང་ལོགས་ད་སྲིད་བློན་ཡིན་ན་སྲིད་བློན་གྱི་མགོ་ལ་ལྟ་མཁན་དེ་འདྲ་ཡོད་དེ་ལས། ཁ་ཤས་ཡིན་ན་སྲིད་འཛིན་གྱི་ལམ་ལུགས། ཁ་ཤས་ཡིན་ན་སྲིད་བློན་གྱི་ལམ་ལུགས་ཟེར་ནས་ཡོད་དེ་ལས་མི་རེད། དེ་ཡིན་ཙང་མ་ད་དབྱིན་ཇིའི་རྒྱལ་ཁབ་དེ་འདྲ་ཡིན་ན་སྲིད་བློན་གྱི་དམིགས་བསལ་གྱི་ལམ་ལུགས་དེ་རེད་ནས་དུས། ད་ད་ལྟ་སྲིད་བློན་དེ་འདྲ་ཡིན་ན་ཁི་ཨར་སི་ཊར་མར་ལབ་ཡ་འདི་རེད་བ། ད་ཁོ་གི་ད་བྱ་བ་དང་འབྲེལ་བའི་གི་ལས་ཀ་ལས་མཁན་གྱི་མི་མང་པོ་ཅིག་ཡོད་རེད་བ། ལས་ཁུངས་ནང་ལོགས་ལ་ཁོ་དང་ཐད་ཀར་འབྲེལ་བའི་གི། ད་དེ་ཚོ་གི་སྤྱི་ཡོངས་ཀྱི་ལས་ཀ་ལས་མི་དེ་ཚོ་གི་ཐོག་ལ་མགོ་ལ་ལྟ་མཁན་གྱི་ད་ལྟ་གི་མི་དེ་འདྲ་ཅིག་རྩ་དགོངས་ཞུས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་Chief of Staff ལབ། ད་སྤྱིར་བཏང་གི་Chief of Staff ལབ་དུས་ཙམ་པ། ལས་ཀ་སྡེ་ཚན་འདྲ་མིན་མང་པོ་ཡོད་པ་ཡིན་ན། དཔེ་འདྲ་ཡིན་ན་དམག་མི་སྡེ་ཚན་ཡིན་ན། དམག་མི་སྡེ་ཚན་ནང་ལོགས་ནས་ཡང་རིགས་འདྲ་མི་འདྲ་མང་པོ་ཡོད་དུས། ད་དེ་ཚོ་གི་རིགས་རེ་རེ་ནང་ལོགས་ནས་ཨ་ནི་རིགས་རེ་རེ་ཁོངས་ལ་མི་མང་པོ་ཞིག་ལས་ཀ་ལས་མཁན་ཡོད་དུས། དེ་ཚོ་ནང་ལོགས་ལ་ལྟ་མཁན་གཙོ་བོ་གཅིག་ཡོད་དུས་དེ་ཚོ་ལ་ཟེར་དེ་རེད། དེ་ཡིན་ཙང་མ་ད་རེས་ཀྱི་འདི་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ད་ལྟ་དབྱིན་ཇི་གི་སྲིད་བློན་འོག་ལ་ལས་ཀ་ལས་མཁན་དེ་གི་འགོ་ཁྲིད་མཁན་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཁོ་རང་གི་མིང་ལ་ཡིན་ན་མོ་གན་མེག་སུ་ཝེ་ནི་ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་ནས་དེ་དང་མཉམ་དུ་ལ་ད་ཁོ་དེ་འདྲ་གི་ཧོབ་ཏེ་ཁ་ལ་ཅིག་རྩ་དགོངས་ཞུ་དགོས་ཡ་གི་དགོས་པ་རྒྱུ་མཚན་ག་འདྲ་བྱས་ནི་རེད། དེ་ད་ཞུས་པ་ཡིན་ན་མཇུག་འབྲས་གང་འདྲ་འདྲ་ཅིག་ཐོན་སྲིད་པ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་ཁོ་ཆི་ཟེར་གི་རེད། རྩ་དགོངས་ཞུས་དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན། ད་སྔོན་མ་ལོགས་ལ་ཡིན་ན་ཨ་ནི་ཅིག་དབྱིན་ཇི་རྒྱལ་ཁབ་ཀྱི་ངོས་ནས་ཨ་མི་རི་ཀ་ནང་ལོགས་ལ་ད་ཆི་ཟེར་གི་རེད། ཁོ་ཅིག་འདི་ག་རེ་ལབ་དགོས་རེད། ད་ཁོ་རང་ཚོ་གི་གཞུང་ཚབ་མི་སྣ་དེ་འདྲ་ཅིག་བསྐོ་བཞག་བྱས་པའི་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙང་པ་ད་སྐབས་དེ་དུས་ནི་ཁོ་འདྲ་ཡིན་ན་ད་ད་ལྟ་དབྱིན་ཇིའི་སྲིད་བློན་གྱི་ལམ་སྟོན་བྱེད་མཁན་ཡོད་ན་མེད་ན་ད་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ཨ་ནི་ཁོ་གི་ད་ལམ་སྟོན་གྱི་འོག་ནས་ཨ་ནི་མི་དེ་ད་ཨ་མི་རི་ཀ་ནང་ལོགས་ལ་དབྱིན་ཇི་གི་གཞུང་ཚབ་མི་སྣ་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་མི་དེ་གི་མིང་ལ་ཕི་ཊར་མེན་ཌལ་སོན་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ཨ་ནི་ཁོ་ཕ་ནང་ལས་ད་ཆི་ཟེར་གི་རེད། ཁོ་ཅིག་བསྐོ་བཞག་བྱས་དུས་གནས་ཚུལ་མང་པོ་འདྲ་ཅིག་ལྷག་ནས་ཨ་ནི་ན་ནིང་ཕྱི་ཟླ་9པ་ནང་ལོགས་ཁོ་མར་གནས་དབྱུང་བཏང་ཡོད་པ། གོ་གནས་ནས་མར་གནས་དབྱུང་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ད་དེ་ཤག་ད་ཡོངས་གྲགས་ཀྱི་ཐོག་ནས་འཕོ་འགྱུར་གཏོང་བ་འདྲ་ཟེར་བསྡད་ཀྱི་འདུག་དེ་གཏོང་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ཙམ་པ། ཨ་ནི་སྐབས་དེ་དུས་ཁོ་རང་གི་ད་ཡིག་ཆ་མང་པོ་ཅིག་གསང་བའི་ཐོག་ནས་ཨ་ནི་སྔོན་མ་ཅིག་ད་ཆི་ཟེར་གི་རེད། ཁོ་ཅིག་གཞན་པ་ལ་སྤྲད་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་དེ་རྒྱ་འཛམ་གླིང་ནང་ལོགས་ལ་ཧ་ཅང་གི་ཆི་ཟེར་གི་རེད། ཁོ་རྙོག་གཞི་ཆེན་པོ་འགྲོ་བསྡད་པའི་གི་ཨ་མི་རི་ཀ་གི་ངན་གྲགས་ཆེ་བའི་གི་མི་ཇེ་ཧྥི་རི་ཨིབ་སི་ཊེན་ལབ་ཡ་འདི་དང་འབྲེལ་བ་ཡོད་ཚུལ་གྱི་བཤད་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཆགས་ཀྱི་ཡོད་ས་རེད། དེ་ཡིན་ཙང་པ་ད་དེ་འདྲ་གི་མི་གཅིག་ཨ་ནི་བསྐོ་བཞག་བྱས་ཡོང་དུས་ཙམ་པ། ད་དེའི་བྱེད་མཁན་ལམ་སྟོན་བྱེད་མཁན་གཙོ་བོ་དེ་ད་ལྟ་གི་མི་རྩ་དགོངས་ཞུས་མཁན་འདི་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ལ་རང་བཞིན་གྱི་ཆི་ཟེར་གི་རེད། གནོང་སེམས་ན་རེད། འགྱོད་པ་ཟེར་ན་རེད། མང་པོ་དེ་འདྲ་ཅིག་ཡོད་བསྡད་དུས། དེའི་གི་ཐོག་ནས་ཨ་ནི་ཁོ་རང་ད་རྩ་དགོངས་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་རྩ་དགོངས་ཞུ་རྒྱུ་འདི་གི་རྒྱབ་ལོགས་ལ་ཡིན་ན་གཙོ་བོ་དེ་ད་ཁོ་རང་གི་ཐག་གཅོད་བྱས་ནས་ཨ་ནི་ཅིག་ཐག་གཅོད་ཟེར་ན་མི་འདུག་ལམ་སྟོན་བྱས་པའི་གི་ཐོག་ནས་ཕ་ནང་ལ་བསྐོ་བཞག་བྱས་པ་དེ་འདྲ་ཅིག་རེད་ནས་དུས། ཨ་ནི་དབྱིན་ཇི་གི་གྲོས་ཚོགས་ནང་ལོགས་ལ་ཡིན་ན་འཐུས་མི་མང་པོ་གི་ལྷག་པར་དུ་ཁོ་རང་ཚོ་རང་གི་ཆི་ཟེར་གི་རེད། ཁོ་ཅིག་སྲིད་དོན་ཚོགས་པ་གི་འཐུས་མི་ཟེར་གི་རེད་བ། ཁོ་རང་ཚོ་འདྲ་ཡིན་ན་གཙོ་བོ་དེ་ད་ངལ་རྩོལ་གི་ཚོགས་པ། ལེ་བོ་པར་ཊི་ལབ་ནས་འདི་འདྲ་ཅིག་རེད་འདུག་ལ་མི་རེད། དེའི་གི་ངོས་ནས་ཡིན་ན་དཔེ་མི་སྲིད་ཀྱི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་རྒྱུ་མཚན་གྱི་ཐོག་ནས་བྱུང་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་གཞན་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གི་ད་ཅིག་ད་རེས་ཀྱི་ནོར་འཁྲུལ་འདི་འདྲ་བཟོ་རྒྱུ་ཟེར་གི་རེད་བ། ད་མི་དེ་འདྲ་ཅིག་དེ་ནང་ལ་བསྐོ་བཞག་བྱས། ཨ་ནི་རྒྱལ་ཁབ་ཀྱི་གསང་བ་མང་པོ་ཅིག་འདིར་ནས་ཤོར་ཡོད་པའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་ཀྱི་ཡོད་ས་རེད། དེ་ཡིན་ཙང་པ་ཨ་ནི་དེ་འདྲ་གི་ཐོག་ནས་ཨ་ནི་དེ་ཚོ་དེ་ད་འགན་ཆ་ཚང་དེ་ ཁོ་ལ་ཡོད་པ་ཟེར་གི་རེད་བ། དེ་ཡིན་ཙམ་པ་དེ་ཚོ་ཚང་མ་ངོས་ལེན་བྱས་པའི་ཐོག་ནས་ཨ་ནི་ཁོ་རང་ད་རྩ་དགོངས་ཞུ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ཆི་ཟེར་གི་རེད་གོ་ཅིག་ཁོ་འདྲ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་གི་ད་ལྟ་དབྱིན་ཇི་རྒྱལ་ཁབ་ཀྱི་སྲིད་བློན་གྱི་ད་ཆེས་ཐག་ཉེ་ཤོས་ཀྱི་མི་དང་ཨ་ནི་ལམ་སྟོན་པ་གཙོ་བོ་དེ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མ་རེད། དེ་ཡིན་ཙམ་པ་ད་ཁོ་ལ་ཆ་མཚོན་པ་ཡིན་ན་མི་གལ་ཆེ་ཤོས་ཅིག་ད་ལག་པ་གཡས་གཡོན་འདྲ་གཉིས་ཡིན་ན་ལག་པ་གཡས་པ་གཅིག་འདྲ་ད་མེད་པ་ཆགས་འགྲོ་གི་རེད། དེ་ཡིན་ཙམ་པ་ད་དེ་འདྲ་ཅིག་ཆགས་ད་དུས་ལས་ཀ་ད་མཉམ་ཡག་པོ་ཅིག་ཡོང་ཐུབ་རྒྱུ་ཟེར་ནས་ཧ་ཅང་གི་ཁག་པོ་རེད་བ། རང་རང་སོ་སོ་གོ་གནས་ག་རེ་ཡིན་ན་འདི་གི་ཐོག་ནས་ལས་ཀ་བྱེད་བསྡད་དུས་མང་པོ་ཅིག་གིས་ཡིན་ན་ལས་ཀ་འཇོན་གི་ཡོད་མ་རེད། བ་གི་ཡོད་མ་རེད། ཡིན་པ་ཡིན་ནའི་དེ་འདྲ་གི་མ་བབས་པའི་སྐབས་སུ་ལ་ཨ་ནི་ལས་ཀ་ཐོབ་པ་དེ་འདྲའི་འགན་འཁུར་རྒྱུ་གི་བྱུང་བ་ཡིན་ན་ད་དེ་ཁོ་མིང་ཙམ་རེད་མ་གཏོགས་པའི་གི་ལས་ཀ་འཐུས་ཤོར་འགྲོ་རྒྱུ་ཡིན་པ་དེ་བརྒྱ་ཆ་100་ནས་ཐེ་ཚོམ་མེད་པ་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ད་ལྟ་དབྱིན་ཇིའི་སྲིད་བློན་སི་ཊར་མོ་ལོ་ཡ་ཁོ་གི་ད་ཆི་ཟེར་གི་རེད་གོ་ཅིག་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་རང་གི་འགོ་ཁྲིད་ཀྱི་གནས་བབ་དེ་ད་ཆི་ཟེར་གི་རེད་མུ་མཐུད་ནས་གནས་ཐུབ་ཀྱི་རེད་དང་མ་རེད་ཟེར་རྒྱུ་དེ་དྲི་བ་ཆེན་པོ་ཅིག་ཆགས་པ། མ་ཟད་པའི་གི་ད་རེས་ཀྱི་མི་དེ་འདྲ་བསྐོ་བཞག་བྱེད་རྒྱུ་དང་འབྲེལ་བའི་གི་ཐོག་ནས་འཛམ་གླིང་ནང་ངན་གྲགས་ཆེ་བའི་གི་མི་དེ་འདྲ་དང་འབྲེལ་བ་ཡོད་ཚུལ་གྱི་གནས་ཚུལ་ཐོན་ཡོང་དུས་དེ་གི་རང་བཞིན་གྱི་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་དབྱིན་ཇིའི་རྒྱལ་ཁབ་ནང་ལ་ད་ལྟ་གི་ཁོ་རང་ཚོ་གི་ཚོགས་པ་འདིའི་གི་ད་ཅིག་མཚན་སྙན་འདྲ་མ་སོང་ན་དཔེ་མི་སྲིད་ཀྱི་ངན་པ་ཅིག་ཆགས་རྒྱུ་ལ་ཉེན་ཁ་ཆེན་པོ་ཅིག་ཡོད་ཚུལ། དེ་བཞིན་གྱི་ཨ་ནི་ཅིག་ད་ལྟ་ཁོ་རང་གི་སྲིད་འཛིན་གྱི་ལས་ཡུན་འདི་ཨ་ནི་ཅིག་མུ་མཐུད་ནས་རྒྱུན་གནས་མི་ཐུབ་ཡ། མ་ཟད་པའི་གི་ཁོ་རང་ཚོ་ནང་ཁུལ་ལ་ཧ་ཅང་གི་འགལ་ཟླ་བྱེད་ཀྱི་འགྲོ་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ། དམིགས་བསལ་གྱི་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ཡིན་ན་ད་ལོ་གཅིག་ནང་ལོགས་ལ་སྲིད་བློན་མང་པོ་ཞེ་པོ་ཅིག་བརྗེ་པོ་བརྗེ་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་ལེ་མ་རེད། དེ་ཡིན་ཙམ་པ་དེ་འདྲ་ཡིན་ན་ཁོ་རང་ཚོ་ལ་ཕྱོགས་གཅིག་ནས་བཤད་ན་ཨ་ནི་ཅིག་ཧ་ཅང་གི་ཡག་པོ་འདྲ་ཅིག་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་རང་རང་སོ་སོ་སྲིད་འཛིན་སྲིད་བློན་ལ་ཡར་སླེབས་འོང་དུས་ཨ་ནི་གཅིག་བྱེད་གི་ཡིན་གཉིས་བྱེད་གི་ཡིན་ཟེར་ནས་ཁོ་རང་ཚོ་གི་ཅིག་སེམས་བསམ་པ་གི་ཐོག་ནས་དེ་འདྲ་ཅིག་ཆི་ཟེར་གི་རེད་གོ་ད་སྐད་ཆ་བཤད་ནས་གཏམ་བཤད་དེ་འདྲ་བྱས་ནས་སླེབས་འོང་དུས་མཐའ་མ་དེ་ཡར་སླེབས་ཚར་དུས་ཨ་ནི་མ་འཇོན་མ་བ་གནས་སྟངས་མང་པོ་ཅིག་ལ་བལྟས་ནས་རེད་འོང་དུས་ཨ་ནི་ང་འཇོན་མ་སོང་བ་མ་སོང་ང་ཁ་ཐེངས་གཅིག་ལ་གནས་ཐུབ་མ་སོང་ཟེར་ནས་མར་རྩ་དགོངས་ཞུ་ཡག་གི་དེ་འདྲ་གི་ཆགས་འགྲོ་གི་འདུག་བ། དེ་ཡིན་ཙམ་པ་དེ་ཚོ་ཧ་ཅང་གི་ཡག་པོ་ཁ་ཞེ་གཉིས་མེད་ཀྱི་འདི་ཚོ་གི་ཡིན་ན་རང་རང་སོ་སོ་གི་ཁེ་ཕན་དང་འདི་འདྲ་ལ་མ་བལྟ་བ་བྱས་གོ་གནས་དང་ཁ་ཞེ་གཉིས་མེད་ཀྱི་རྒྱལ་ཁབ་ཀྱི་བདེ་དོན་དང་མི་རིགས་ཀྱི་མི་མང་དེ་ཚོ་གི་ཨ་ནི་ཆི་ཟེར་གི་རེད་གོ་ཅིག་ཁེ་ཕན་ལ་བལྟས་ནས་ད་ལས་ཀ་དེ་འདྲ་ཁོ་རང་ཚོ་རང་བཞིན་གྱི་རྩ་དགོངས་ཞུ་འགྲོ་གི་འདུག་བ། དེ་ཡིན་ཙམ་པ་དེ་ཧ་ཅང་གི་ཡག་པོ། གཉིས་ནས་ཡིན་ན་ཨ་ནི་ལས་ཀ་དེ་འདྲ་མི་བྱེད་ཡོང་དུས་ཕར་ཕྱོགས་ནས་བཀག་ཉེན་དེ་གི་དཔེ་མི་སྲིད་ཀྱི་ངན་པ་བཀག་ནས། ཨ་ནི་སྐྱོན་བརྗོད་བྱེད་ས་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཡོང་དུས་འདི་གི་རང་བཞིན་གྱི་གནོན་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་དེ་འདྲ་གི་རང་བཞིན་གྱི་རྩ་དགོངས་ཞུ་ད་དེ་ཚོ་ཡིན་ན་ཡག་པོ་ཞེ་དྲག་ཅིག་ཆགས་བསྡད་པ། ད་རྒྱལ་ཁབ་དང་མི་རིགས་ཅི་འདྲ་ཅིག་ན་ནོར་འཁྲུལ་ཡོད་པ་ཡིན་ན་ནོར་འཁྲུལ་ཡོ་བསྲང་ཕོད་དགོས་པ། དེ་ལ་ནོར་འཁྲུལ་ཡོ་བསྲང་གཏོང་མཁན་གྱི་མི་དེ་ཚོ་ཡིན་ན་ལྷག་པར་དུ་ཨ་ནི་སྤྱི་འཐུས་དེ་འདྲ་གི་རིགས་ཡིན་ན་འགན་ཆེན་པོ་ཅིག་ཡོད་ཙང་མི་མང་གི་ཚབ་ཡིན་ཟེར་ཚར་དུས་ཨ་ནི་ཁ་བཙུམ་ནས་བསྡད་བསྡད་པ་མ་ཡིན་པ་གནད་དོན་ག་རེ་ཡིན་ན་ཅིག་ཞིབ་འཇུག་གི་ཐོག་ནས་དངོས་ཡོད་གནས་སྟངས་ར་སྤྲོད་ཀྱི་ཐོག་ནས། ཨ་ནི་མི་མང་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་དང་གནོད་ཚ་རེད་ཟེར་ཡག་གི་འདི་འདྲའི་ཧ་གོ་བའི་གི་ཐོག་ནས་ཨ་ནི་འགན་འཁུར་རྒྱུ་དེ་གནད་འགག་ཆེན་པོ་ཅིག་རེད་ནོ་ལས་མ་རེད། ད་དེ་འདྲའི་གི་ཐོག་ནས་བཤད་ཡོང་དུས་ཨ་ནི་དགེ་མཚན་ཆེན་པོ་ཅིག་རང་བཞིན་གྱིས་ཆགས་བསྡད་ཡ། ད་ཕྱོགས་གཞན་ཅིག་ནས་བཤད་ན་ཨ་ནི་ལོ་རེ་རེ་ནང་ལོགས་ལ་ལོ་རེ་རེ་ནང་ལོགས་ལ་ཁོ་རང་ཚོ་གི་སྲིད་བློན་དེ་འདྲ་བརྗེ་པོ་འདྲ་འགའ་རྒྱག་དགོས་ཀྱི་གནད་དོན་ཐུག་སོང་ན་དེ་བར་ལ་རྙོག་དྲ་མང་པོ་འདྲ་ཅིག་ཆགས་ཡོང་དུས་ལས་ཀ་དེ་འགག་ནས་ཏག་ཏག་ཅིག་ཡར་མར་འགྲོ་མི་ཐུབ་ཡག་གི་དེ་འདྲ་གི་ཡང་ཅིག་སྐྱོན་ཆ་རང་བཞིན་གྱིས་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་རེས་ཀྱི་མི་དེ་འདྲ་གི་གལ་ཆེན་ཅིག་ད་སྲིད་བློན་ལ་ཆ་མཚོན་པ་ཡིན་ན་གལ་ཆེ་ཤོས་ཀྱི་མི་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་མི་ཅིག་རེད་ནི་རེད། དེ་ཡིན་ཙམ་པ་འདི་ཁོ་རང་གི་བཤད་རྒྱུ་དེ་ནོར་འཁྲུལ་འདི་འདྲ་བཟོས་རེད། འགན་ཆ་ཚང་ཁོ་ཁོ་ནས་ཨ་ནི་ཅིག་རྩ་དགོངས་ཞུ་རྒྱུ་ཡིན་ཅིག་ཁོ་རང་གོ་བ་མ་སོང་འཇོན་མ་སོང་ཟེར་ནས་དེ་འདྲ་ཅིག་ཆགས་ཡོང་གི་མ་རེད། དེ་ཧ་ཅང་གི་ཡག་པོ་ད་མ་འཇོན་ན་མ་འཇོན་པ་རེད། ཁོ་མ་ད་དགོངས་པ་ཞུས་ན་ཡག་ཤོས་རེད་ནི་ལ་མ་རེད། རེད་དེ་ད་མི་མང་པོ་ཅིག་ཡིན་ན་དེ་འདྲ་མ་ཡིན་པ་སོ་སོ་གི་ཁེ་བཟང་བསམ་ནས་རྒྱལ་ཁབ་དང་མི་རིགས་ཨ་ནི་མི་མང་གི་བདེ་སྡུག་དེ་ཚོ་ཕར་གཡུག་ཨ་ནི་ཁ་རྒྱག་པ་བརྒྱ་སྟོང་མང་པོ་བཤད། མཐའ་མ་དེ་ལ་ནི་སོ་སོ་ཁེ་བཟང་རྐྱང་རྐྱང་ལས་ལས་རྒྱུ་འབྲས་ལ་མ་བརྩི་བའི་གི་དེ་འདྲ་གི་གནས་ཚུལ་ཡོད་དུས་དེ་ཚོ་གི་རིགས་ཡིན་ན་ཨ་ནི་རྒྱལ་ཁབ་དང་མི་རིགས་ལ་གནོད་བྱེད་མཁན་གི་མི་ཅིག་རང་བཞིན་ཆགས་འགྲོ་རྒྱུ་མེད། ཕན་ཐོགས་རྒྱུ་གི་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་གང་ལྟར་དེ་འདྲ་གི་ཐོག་ནས་ད་ལྟ་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཟང་ངེ་ཟིང་ངེ་གཏན་ནས་མེད་པའི་གི་གནད་དོན་འདྲ་ཅིག་རང་བཞིན་གྱིས་ཡོང་གི་ཡོད་པའི་གི་དེ་འདྲ་གི་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡང་ལོག་བྱུང་ཡིན་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།